སོག་པོའི་ནང་གླག་ཟེར་ཡས་ཀྱི་གླག་ཟེར་ཡས་ཧ་གོ་གི་ཡོད་ཀྱི་རེད། ང་ཚོ་གླག་ཟེར་ཡས་དེ་ད་ཉེས་པའི་ཕུལ་དུ་བྱུང་། ང་ཚོ་སོག་པོའི་ནང་ལ་ཡོད་ཡ་གི་ཉེས་སྟོབས་ཟེར་ན་དྭངས་མ་དེ་རེད་བ། དྭངས་མ་ཕུལ་དུ་བྱུང་བ་དེ་མི་ལ་ཡོད་པ་ཡིན་ན་གཟུགས་པོ་ལ་སྐྲངས་མདོག་དང་ག་རེ་མཐོ་བདེ་པོ་ཆགས་ཡ་དེ་འདྲ་ཡོང་གི་འདུག་བ། འོ་དེ་ཡོད་པའི་སྐབས་ལ་གཟའ་དེ་གནོད་པ་བཟོ་ཐུབ་མ་རེད། ག་རེ་ཟེར་ན་དེའི་ཕ་ཤུལ་དུ་གཟི་བརྗིད་དེ་གི་གླགས་ཁག་ཡོད་མ་རེད། འོ་ན་ག་རེ་རེད་ཟེར་ལབ་ཡོད་དེ་དེ་གཉིས་ཀྱི་གླག་གི་གླག་ནད་དེ་འཕོ་འགྱུར་རེ་སྐབས་ཅིག་བྱས། དེའི་སྐབས་ལ་ཨ་ནི་གཟུགས་པོའི་གི་ནུས་སྟོབས་དེ་མར་ཆག་བསྡད་ཡོད་ན། ད་དེ་གཉིས་ཀ་གི་ཏག་ཏག་མཐོང་གི་རེད། ཨ་ནི་གི་ཁ་རླངས་སུ་འདྲ་པོ་དེ་བཏང་ཡོང་གི་རེད། འོ་ད་དེ་བྱས་ཙང་དེ་ཟིན་པའི་ཉིན་མོ་ནས་གཟའ་ཟིན་པའོ་གཟའ་འཕོ་བ་ཟེར་ལབ་དགོས་རེད། ཅིག་རེད་སོང་། འོ་དེ་ལབ་ཡོང་དུས་ད་ལྟ་གཟའ་ནད་ཟེར་དེ་གཟའ་འཕོ་ཡག་གི་དུས་ཚོད་འདྲ་པོ་ཞིག་བྱས་ན། ཞག་པོ་སྐྱེས་འདུག་དེ་ལས་ལྔ་ཆ་བཞི་ཆ་གཉིས་བྱས། གཟའ་ནད་བཏང་མཁན་དེ་གི་མཐུ་དང་མི་ལོག་ནུས་པ་དེ་དེ་འདྲས་བྱས། གཟའ་བཏང་ཡག་གི་དུས་ཚོད་དེ་འདྲས་བྱས། གཟའ་བཏང་སའི་གི་ནད་པ་དེ་ཟེར་ལབ་ཡོང་དུས། ད་ནད་པ་དེ་ཚོ་མང་ཆེ་བ་ཞིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དབྱིན་ཇིའི་ལབ་ན་སི་ཊོག་ལབ་དོ། ག་རེ་ལ་ཁྲག་རྩ་འགག་པ་ཟེར། ཁྲག་རྩ་འགག་པ་ཟེར་ལབ་ན་དེ་ལ་མ་འགྲེལ་བཤད་གཞན་དག་ཡོད་མ་རེད་ད་དེ། སི་ཊོག་ཟེར་ན་སྐྱིད་དུ་བཀག་པ་རེད་བ། འོ་དེ་ལབ་ཡོང་དུས་ཁྲག་རྩ་དེ་བཀག་པ་ཟེར་ལབ་ཡོང་གི་རེད། ད་འོ་ན་ཁྲག་རྩ་དེ་ག་འདྲས་བཀག་པ་རེད་ཟེར་ལབ་ཡོང་དུས་རྒྱུན་ལྡན་ནས་ཨ་ནི་ཁྲག་གི་ནང་ལ་ཞག་རྩི་ཡོད་མཁན། ཁྲག་འགག་པོ་ཡོད་མཁན། ཆང་རག་ཤུགས་ཆེན་པོ་གཏོང་མཁན། མངར་ཆ་ཤུགས་ཆེན་པོ་ཟ་མཁན། འོ་དེ་ཚོ་མང་ཆེ་བ་ཁྲག་དེ་འགག་པོ་ཡོད་རེད་བ། དེའི་ཁྲག་རྩ་གི་རྒྱུ་ལམ་ནས་ཡར་འགྲོ་ནས་ང་ཚོ་ཁྲག་རྩ་གི་རྒྱུ་ལམ་བརྟན་ཤོས་དེ་མང་ཆེ་བ་ཁྲག་དེ་ཚོ་རླུང་གི་སྦིས་ཤ་རྒྱབ་དེ་དེ་ལ་ཡར་ཡོང་དགོས་པ། དེ་ཡོང་དུས་ད་རྩ་གི་གནད་འགག་ཆེ་ཤོས་ཡོད་རིགས་ཆ་ཚང་ཞིག་མགོ་ལ་ཡོད་དེ། ང་ཚོ་དཔེར་ན་ཆུ་རྩ་ཡིན་ན་འགྲིག་གི་འདུག་ཁྲག་རྩ་ཡིན་ན་འགྲིག་གི་འདུག་བྱས་ཙང་འདི་ཁྲག་རྩའི་རྒྱུ་ལམ་དེའི་ནང་ལོགས་ལ་ཡ་ཁྲག་དེ་འགྲོ་དུས་ཁྲག་དེ་ལ་ཡ་འགྲོ་སའི་གི་གནས་དེ་ལ་ཡ་ཁྲག་ཤའམ་ཡང་ན་མངར་ཆའམ་ཡང་ན་རྫས་གཞན་དག་བཀག་འགོག་བྱེད་པ་ཡང་ན་རྩ་ལ་རྐྱེན་ཞུགས་པ། དེ་འདྲའི་རྐྱེན་མང་པོ་ཅིག་ལ་བརྟེན་ནས་ཁྲག་རྩ་འགག་འགྲོ་གི་ཡོད། ཁྲག་རྩ་འགག་འགྲོ་དུས་ལ་ཁྲག་རྩ་འགག་ཡས་ཀྱི་རྐྱེན་ག་བ་ཡོད་པ་ཡིན་ན་གནས་དེ་ལ་ཡ་པེ་ར་ལའི་སི་ཆགས་འགྲོ་གི་རེད། གཟུགས་པོའི་གི་ཤ་གྲུམ་བཞག་འགྲོ་གི་ཡོད་རེད། གཟུགས་པོའི་རྩ་བེད་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད། དབང་པོ་བེད་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་ལ་མ་འགྲོ་བ་དཔེ་མང་པོ་རེད། ཁ་ཤས་ཤིག་རྦད་དེ་དེ་ཉི་མ་ན་སི་ཊོག་ཆགས་པ་དང་ལམ་སང་ཚེ་འཕོས་འགྲོ་མཁན་ཤི་འགྲོ་མཁན། ཁ་ཤས་དེ་འགག་པ་དང་ཡང་བདུན་པའི་ཞོག་གཅིག་མ་གཏོགས་སྐྱེ་མེད་མཁན། ཡང་ཁ་ཤས་འགག་པ་དང་དྲན་པ་མེད་མཁན། གཟུགས་པོའི་གནས་སྟངས་ཏག་ཏག་བསྡད་ཡོད་མཁན། ཡང་ཁ་ཤས་རྐང་པ་ཕྱོགས་གཅིག་ལ་ཕོག་མཁན། ཁ་ཤས་ལག་པ་ཕྱོགས་གཅིག་ལ་ཕོག་མཁན། ཁ་ཤས་ཨ་ནི་གཞན་དག་གང་ཡང་མེད་པ་ཡིན་ན་བཙོག་པ་དང་གཅིན་པ་དེ་ཚོ་ག་དུས་ཡིན་ན་ཚད་མེད་བཏང་ཤོར་འགྲོ་ཡ། གང་ལྟར་བཀག་འགོག་བྱེད་ཀྱི་ནུས་པ་ཡོངས་རྫོགས་པ་ཉམས་ཚར་མཁན། ཡང་ཁ་ཤས་ལ་ཡང་སྔོན་མའི་དྲན་པ་ནང་ལ་ཡོད་དེ་གནས་ཚུལ་མང་པོ་ཞིག་བརྗེད། དྲན་པ་གསར་པ་ཡ་གཞི་ནས་བློ་སྦྱོང་བྱེད་དགོས་ཡ་གནས་སྟངས་དེ་འདྲ། བྱས་ཙང་ད་དེ་གཟའ་ནད་ཟེར་ལབ་ཡོད་ད་ནི་སི་ཊོག་ཟེར་ཡ་དེ་དང་དྲི་རྐྱེན་ཟེར་ཡ་དེ་ང་ཚོ་གཅིག་པ་ཆགས་ཡོད་རེད། རེད་འདུག་འོ་དེ་ཡིན་དུས་ད་གང་ལྟར་གྱི་ག་རེ་རེད་ལབ་པ་ངས་ག་རེ་ལབ་དགོས་རེད་ཟེར་ལབ་པ་དེ། ང་ཚོ་བོད་ལུགས་བཤད་དེ་ཡི་གི་གཟའ་ནད་ཟེར་ཡ་འདི་དྲི་རྐྱེན་ཟེར་ན་འགྲིག་གི་འདུག་ཕྱི་ལུགས་སི་ཊོག་ཟེར་ལབ་དེ་ན་འགྲིག་གི་འདུག་གང་ལྟར་གྱི་དེ་ཚོ་གོ་ས་གཅིག་པ་ཆགས་བསྡད་ཡོད་རེད། གོ་ས་གཅིག་པ་ཆགས་བསྡད་ཡོད་རེད་དེ་ཡིན་ན་ཡང་། ཕྱི་ལུགས་སི་ཊོག་ཟེར་ལབ་ཡ་དེ་ད་ཀླད་རྩའི་གི་བྱ་བ་ཉམས་ནས། ཨ་ནི་གཟུགས་པོའི་ཕྱོགས་ཆོས་ཁེངས་པའོ་རེངས་པའོ་ཞ་བའོ་དེ་ལབ་ཀྱི་ཡོད་རེད། ད་དེ་ལབ་ཡོང་དུས་བོད་ལུགས་གསོ་བ་རིག་པ་དེ་ལས་སྐད་ཆ་དེ་དེ་ལས་ཁྱབ་ཆེ་བ་ཡོད་ལ། བོད་ལུགས་གསོ་བ་རིག་པ་ནང་ལ་ག་རེ་ཡོད་རེད་ཟེར་ལབ་ཡོང་དུས། ཨ་ནི་ཁྲག་རྩ་འགག་པའོ། ཁྲག་རྩ་འགག་པ་དེ་ལ་ཁྲག་མཁྲིས་ཨ་ནི་རླུང་མཁྲིས་ཟེར་མཁན་བཤད་རོགས། དེ་ལ་ཡང་ཀླད་པའི་རྒྱ་དང་ནང་ལོགས་ལ་ཁྲག་ཤོར་མཁན་གཅིག་བྱས། ཀླད་པའི་རྒྱ་དང་ཐོག་ཁ་ལ་ཁྲག་ཤོར་མཁན་གཅིག་བྱས། དེ་མ་ཡིན་པར་འདམ་བྲག་ལ་སོགས་པ་བྱུང་ནས་རྐྱེན་ཆགས་མཁན། ཨ་ནི་ང་ཚོ་མི་ཁ་ཤས་རིང་ཡ་དང་དེ་འདྲ་བྱས་ན་ད་ག་རང་པེ་ར་ལའི་སི་ཆགས་མཁན་དང་། ད་དེ་ཚོ་སི་ཊོག་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད་ཟེར་ལབ་ཡོད། དེ་ཚོ་སི་ཊོག་ཆགས་ཀྱི་ཡོད་མ་རེད། དེ་པེ་ར་ལའི་སི་རེད་པས་ལབ་ན་རེད་ཆགས་བསྡད་ཡོད། དཔེར་ན་འདི་ཉེ་འགྲམ་ལ་ང་ཚོ་འདི་སྐྲ་འབག་མཁན་ཞིག་འདུག་བ། ཕ་ཤོ་འདི་རྒྱ་གར་སྐྲ་འབག་མཁན་ཞིག་འདུག་བ། དེའི་ཨ་མ་དང་ཁོང་པ་རྩ་གཉིས་ཐོག་ཁ་ནས་ཟག་པ་རེད། ཟག་དེ་ག་པར་བརྡབས་པ་རེད། སྒལ་ཚིགས་བརྡབས་པ་རེད། སྒལ་ཚིགས་ T3 4 5་བར་དུ་བསྡམས་ནས་ཆགས་པ་རེད། དེ་གི་ཟས་རིགས་ཟུར་དེ་ག་བར་འཁྱེར་དེ་རེད། ནར་ཝི་ལ་འཁྱེར་དེ་རེད། དབང་རྩ། དེ་ནས་ཚུར་དུ་ལག་པ་རྐང་པ་ལག་པ་འགུལ་སྐྱོད་རྒྱག་ཡོད་མ་རེད། ཁོ་ཁྲག་རེད་པས། མ་རེད་པ། འོ་དེ་འདྲས་བྱས་ཏེ་རྒྱུ་ང་ཚོ་ཐ་སྙད་ཁྱབ་ཚད་ཟེར་ཞིག་བ། ཐ་སྙད་ཁྱབ་ཚད་དང་ཐ་སྙད་ཆུ་ལས་ཟེར་དེ་དེ་ཁྱད་པར་ཞིག་ཏན་ཏན་འགྲོ་གི་འདུག་ར། འོ་དེ་འདྲས་གཅིག་བྱས་དེ་ནས། རེད། ད་དེ་ཡིན་དུས་ལ་ད་ངས་ཟ་ནད་ཟེར་དེ་ཡོང་མདོག་དེ་འདྲས་བྱས་ར་བ། ད་ཟ་ནད་དེ་ལ་ཡ་ཨ་ནི་ན་མཁན་དེ་ལ་ཡ་ག་རེ་ཡོད་རེད་ཟེར་ལབ་ཡོང་དུས། ང་ཚོ་མི་ཡིན་ན། བྱིས་པ། དར་མ། རྒན་པ་ཟེར། འོ་གསུམ་བྱས། ད་དེའི་གསུམ་གྱི་ནང་ལོགས་ནས་བྱིས་པ་ན་མཁན་མང་བ་ཡོད་རེད་པས། དར་མ་ན་མཁན་མང་བ་ཡོད་རེད་པས། རྒན་པ་ན་མཁན་མང་བ་ཡོད་རེད་ཟེར། དེ་ལབ་ཡོང་དུས། མང་ཉུང་བྱས་པ་ཡིན་ན་རྒན་པ་དང་ན་མཁན་མང་བ་ཡོད་རེད། ད་དེའི་སྐོར་རྒྱུ་མཚན་ཞིག་དགོས་ཀྱི་རེད་པ། ག་རེ་བྱས་ནས་རེད་ཟེར་ལབ་ཡོད་རེད། ད་ཕྲུ་གུ་བྱིས་པ་གི་ནང་ལ་པེ་ར་ལའི་སི་ཆགས་མཁན་གང་དེ་རེད། དར་མ་ནང་ལ་གང་དེ་རེད། རྒན་པ་ནང་དུ་ཡོད་དུ་ཡོད། ཡིན་ན་ཡང་ད་དེའི་གི་ལོ་ཚད་དེ་འདྲའི་ཁྱད་པར་ནང་ལ་ཡ་རྒན་པ་མང་པོ་ན་ཡ་དང་བྱིས་པ་དེ་ཙམ་ཡིན་པ་དང་བྱིས་པ་དེ་ཧ་ཅང་ཉུང་བ་ཡིན་པ། དེ་ལབ་ཡོང་དུས། ང་ཚོ་ཕྲུ་གུ་ཆུང་ཆུང་འདྲ་པོ་ཅིག་ཡིན་པ་ཡིན་ན། དབང་པོའི་གི་ནང་ལོགས་དབང་པོ་དང་ནང་ལོགས་ཀྱི་ད་ཁམས་ཀྱི་ཁམས་དཀར་དམར་གྱི་འཕེལ་རྒྱས་དང་འཚར་ལོངས་དེ་ཡོད་བྱུང་བཞིན་པའི་གནས་སྐབས་སུ་ཧ་ཅང་གཟུགས་པོ་ལ་ནུས་སྟོབས་དང་ན་ཚ་གཞན་གྱིས་ལྡང་མ་ཐུབ་ཡ། ན་ཚ་གཞན་གྱིས་ལག་པ་འཆང་མ་ཐུབ། ན་ཚ་གཞན་གྱིས་བཀག་འགོག་བྱེད་མ་ཐུབ་པའི་ནུས་སྟོབས་ཤིག་ཡོད་དེ་རེད། ད་དེ་ནས་བཟུང་སྟེ་དཔེར་ན་ང་ཚོ་ཕྲུ་གུ་ལོ་1་ནས་ད་ལོ་10་15་འདྲ་པོ་བྱས། ལབ་ཡོང་དུས་ད་གཟུགས་པོའི་ང་ཚོ་དཔེར་ན་ལོ་12་ནས་ང་ཚོ་ཁམས་དཀར་དམར་གྱི་ནུས་པ་དེ་རྫོགས་པ་ཡིན་གསུང་གི་ར། དེ་ནས་བཟུང་སྟེ་ཕྲུ་གུ་ཡིན་ན་བུ་མོ་ཡིན་ན་ཕྲུ་གུ་སྐྱེ་ཡག་ནུས་པ་ཆ་ཡོངས་སུ་རྫོགས་པ་ལོ་12་ནས་སླེབས་ཚར་རེད། དེ་ཁམས་དཀར་དམར་གྱི་ནུས་པ་རྫོགས་པ་ཡིན། དེ་ལབ་ཡོང་དུས་ཁམས་དཀར་དམར་གྱི་ནུས་པ་རྫོགས་ཡོང་དུས་ང་ཚོ་གཟུགས་པོ་ནང་ནད་འགོག་མ་ལག་ཟེར་ན་འདྲ། ཨི་མིའུན་སིས་ཊམ་ཟེར་ན་འགྲིག་གི་འདུག་གང་ལྟར་ཅིག་དེའི་ནུས་པ་ཚད་གཞི་མཐོ་པོ་སླེབས་དེ་རེད། ད་དེ་ནས་བཟུང་སྟེ་ལོ་40་50་མ་སླེབས་བར་དུ་ལ་ཡ་གཟུགས་པོའི་གྲུབ་ཆ་གི་ཐོག་ནས་ཞལ་ལག་ཡིན་ན་ཡག་པོ་འཇུ་ཐུབ་ཡ། ཕོ་བའི་མེ་དྲོད་ཡིན་ན་ཡག་པོ་ཡོད་ཡ། དེ་འདྲའི་སྐབས་ཀྱི་ཁེལ་དེ་ཡོད་དེ་ན་ཚ་ན་མཁན་དེ་ཏོག་ཙམ་ཉུང་བ་ཡོད་རེད། ད་དེ་ནས་ཡར་འགྲོ་དེ། ལོ་50་ནས་60་དེ་བར་བརྒལ་འགྲོ་དེ་ག་རེ་རེད་ཟེར་ན་གཟུགས་པོའི་ནང་ལོགས་ཀྱི་གྲུབ་ཆ་མང་པོ་ཞེ་པོ་ཅིག་ཉམས་འགྲོ་གི་ཡོད་རེད། ཨ་ནི་ཁམས་བཟོ་ཡས་ཀྱི་ནུས་པ་ཡིན་ན་ཉུང་འགྲོ་གི་ཡོད་རེད། ང་ཚོ་ཁམས་དཀར་དམར་བཟོ་ཡས་ཀྱི་ནུས་པ་ཡིན་ན་ཉུང་རུ་འགྲོ་གི་ཡོད་རེད། དབང་པོ་ཚོ་ཡང་ཉམས་རྒུད་འགྲོ་གི་ཡོད་རེད། ཨ་ནི་ཕྱི་ལོགས་དབང་པོའི་ནུས་པ་ཉམས་པ་ནང་བཞིན་ནང་ལོགས་ཀྱི་གཟུགས་པོའི་ནང་ལ་དེ་སྔ་ནད་རིགས་ཀྱི་ནུས་པ་ཉམས་འགྲོ་གི་ཡོད་རེད། ཉམས་ཡང་འགོ་ཚུགས་ཀྱི་ཡོད་རེད། འོ་དེ་འདྲའི་བྱས་ཡོང་དུས་ལ་རྩ་གི་ནུས་པ་ཉམས། དབང་པོའི་ནུས་པ་ཉམས། ཨ་ནི་ཚོར་ཤེས་དང་ག་རེ་ཡིན་ན་ནུས་པ་ཉམས་ཡོང་དུས་ལ། ནུས་པ་གཞན་གྱིས་འཇུ་ཡ་དང་ལག་པ་འཆང་ཡ་དང་སྟབས་བདེ་ཡ་ཡོད་རེད། འོ་དེ་འདྲ་ཡིན་ཙང་ནི་ད་གང་ལྟར་གྱི་ད་ལོ་རྒན་པ་ལ་མང་བ་ཡོད་རེད། ད་ལོ་རྒན་པ་ཡིན་དུས་ལ་ཡང་ང་ཚོ་ལོ་རྒན་པ་ཚོ་ལ་ག་རེ་ལབ་གི་ཡོད་རེད་ཟེར་ལབ་ཡོང་དུས། དེ་ཚོ་ད་རྒན་གོག་རེད་ཡ། ཅིག་ན་ཚ་ན་ནོ་ཅིག་གལ་མེད་མདོག་མདོག་དེ་འདྲའི་གསུང་གི་ཡོད་རེད། ཡིན་དུས་ལ་ང་ཚོ་སེམས་ཀྱི་ཚོར་བ་ཟེར་ནས་ལ་འགྲིག་འདུག་བདེ་སྡུག་ཟེར་ནས་འགྲིག་འདུག་གཅིག་པ་གཅིག་རྐྱང་འགྲོ་བ། འོ་དེ་འདྲ་ཡིན་དུས་ཨ་ནི་ག་རེ་ལབ་དགོས་ཟེར་ན། རྒན་པ་ཚོ་ལུས་ཁམས་དང་དེ་འདྲའི་དྭངས་པོ་ཡོད་ཡིན་ས། ང་ཚོ་གསོ་བ་རིག་པའི་གཞུང་ནང་ཞུས་པ་ཡིན་ན། ཨ་ནི་དར་མ་མཁྲིས་པའི་མེ། བྱིས་པ་བད་ཀན་མེ། རྒན་པ་རླུང་གི་མེ་ཟེར་ནས་གསུང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ལ། དེ་འདྲའི་ན་ཚ་ན་བའི་རིམ་པ་ཞིག་ཡོད་པ་ཡིན་དུས་ལ། རྒན་པ་དང་ང་ཚོ་ཉེས་པ་བསགས་ན་ག་གི་ལྡང་ཆེ་ཡོད་རེད་ཟེར་ལབ་ཡོད་རེད། རླུང་གི་ལྡང་ཆེ་ཡོད་རེད། རླུང་གི་ན་ཚ་དེ་སྤྲད་ཆོག་ཆོག་ཡོད་དུས་ལ། རྒན་པ་དེ་ཚོ་ལ་ཡང་རླུང་གི་ན་ཚ་དེ་ཡོང་ཆོག་ཆོག་ཡིན་པ། ཨ་ནི་དར་མ་དེ་ཚོ་མཁྲིས་པའི་ན་ཚ་ཡོང་ཆོག་ཆོག་ཡིན་པ། བྱིས་པ་དེ་ཚོ་བད་ཀན་ན་ཚ་ཡོང་ཆོག་ཆོག་ཡིན་པ། དེ་ཡིན་དུས་ལ། ད་གིན་ན་ཚ་སི་ཊོག་ཟེར་ན་འགྲིག་འདུག་དྲི་རྐྱེན་ན་ཚ་ཟེར་ན་འགྲིག་གི་འདུག་དེའི་ཁྲག་རྩ་འགག་པའི་ན་ཚ་དེ་ལ་ཡང་རྐྱེན་ག་རེ་དགོས་ཀྱི་ཡོད་རེད་ཟེར་ད། ཁྲག་རྩ་འགག་ཡོང་དུས་ལ་ཁྲག་རྩ་འགག་ཡག་རྒྱུ་རྐྱེན་ཆ་ཚང་བསགས་བསྡད་ཡོད་རེད། དཔེར་ན་ང་ཚོ་ནད་གསོག་དོགས་ཤིག་བསགས་ཟེར་གྱི་འདུག་ནད་གསོག་བསྡད་ཡོད་ད། རྒྱུན་ལྡན་ཞག་རྩི་རིགས་དེ་ཤུགས་ཆེན་པོ་མཆོད་མཁན་ཡིན་པ་གང་ཞིག་ལ། ཨ་ནི་དེ་གི་ན་ཚ་དེ་ཡར་བསགས་བསྡད་ཡོད་རེད། ན་ཚ་དེ་ཡར་བསགས་ནས་ང་ཚོ་ཁྲག་རྒྱུག་ས་པ་ཡིབ་དེ་མ་སོང་ན་པ་ཡིབ་དེ་དང་པོ་ཁོ་རང་གི་ཆུ་རྒྱུག་ས་ཤ་ཤ་ཤ་རྒྱུག་ཐུབ་མཁན་ཞིག་ཡིན་པ་ཡིན་ན། བར་དུ་དེའི་ནང་ལ་མངར་ཆ་རིགས་རེད། ཨ་ནི་ཞག་རྩི་རིགས་རེད། ཨ་ནི་ད་དུང་རྐྱེན་གཞན་དང་གཞན་དག་གིས་རྐྱེན་བྱས་ནང་ལོགས་ལ་ཡ་ཁྲག་འགྲོ་ས་གི་ཨི་ཁུང་ཟེར་ན་འགྲིག་གི་འདུག་ད་པགས་དབྱིབས་བཟོ་འདྲ་བོ་དེ། ཨ་ནི་གུ་དོག་པོ་ཆགས་འགྲོ་གི་རེད། ཆུང་ཆུང་ཆགས་འགྲོ། ག་རེ་རེད་ཟེར་དེ་ནང་ལ་རྩི་འདྲ་བོ་ཆགས་ཡོང་གི་རེད། དེའི་ཆགས་ཡོང་དེ་ལ་ད་ག་རེ་རྐྱེན་བྱེད་ཀྱི་ཡོད་རེད། ལོ་ཚད་ཡིན་པ་ཡིན་ན་རྒན་པ་ཚོ་ལ་ཡ་རླུང་གི་ལྡང་གི་ཡོད་དེ་ལ་ཧོ་ད་ག་རླུང་ན་ཚ་སླེབས་ཡས་ཀྱི་ཟས་ནང་སྤྱོད་ལམ་འདྲ་ཞིག་བསྟེན་པ་ཡིན་ན་ཧོ་ད་ག་རླུང་ལངས་ཡོད། རླུང་ལྡང་ཡོད་རེད། འོ་རླུང་འདི་གི་བྱ་བ་ག་རེ་བྱེད་ཀྱི་རེད། ཁྲག་ཤུགས་ཆེན་པོ་འབུད་ཤ་རྒྱག་ཡོད་རེད། ཁྲག་ཤུགས་ཆེན་པོ་འབུད་ཤ་རྒྱག་ཡོད། ད་ལྟ་གི་རྩ་འགག་བསྡད་སོང་ན་འགྲོ་ཐུབ་འགྲོ་ཐུབ་མ་རེད། དེ་དེ་འགག་གི་རེད། བྱས་ཙང་དེ་ཡིན་འདི་ལ་རྐྱེན་གཅིག་དགོས་ཀྱི་འདུག་འོ་ད་དེ་ཡིན་འདི་གཟའ་ནད་གཟའ་ཟེར་ཡས་དེ་རྐྱེན་རེད་ཟེར་ལབ་པ། གཟའ་ཟེར་ཡས་དེ་རྐྱེན་རེད། དངོས་གནས་ན་ཚ་ན་ཡས་ཀྱི་རྐྱེན་དངོས་གནས་འདྲ་པོ་དེ། དང་པོ་ཉི་མ་གི་ཁྲག་གི་རིམ་པ་བྱས་ནས་ཡར་ཡོང་ཡ། ཁྲག་རྩ་ག་འདྲ་ཟིན་འདྲ་འགྲོ་ཡིན་པ། དེའི་སོབ་ནད་སོབ་པའི་ནད་ཁོ་ག་འདྲ་ཞི་བའི་ནད་ཁོ་ལྡང་བའི་ནད་ཁོ་ག་འདྲ་དགོས་འདུག་ཟེར་རིམ་པ་ཞིག་ཅིག་འགྲོ་ཡོང་དུས། ད་རྐྱེན་འཕྲད་ཆོག་ཆོག་འདྲ་པོ་ཞིག་ཡིན་ན་དཔེར་ན་འདི་དཀར་ཡོལ་འདྲ་པོ་ཞིག་ཡིན་པ་ཡིན་ན་འདི་ཟུར་དུ་བ་སླེབས་ཚར་ད། འདི་ཟུར་དུ་བ་སླེབས་ཚར། ད་ཟུར་དུ་བ་སླེབས་ནས་ད་འབུད་ཤ་རྒྱག་ངེས་ཤིག་དགོས་པ། ད་དེ་རླུང་འདི་འབུད་ཤ་རྒྱག་ཡོང་གི་རེད། རླུང་འདི་འབུད་ཤ་རྒྱག་ཡོང་དུས་ལ་དེ་རླུང་འབུད་ཤ་རྒྱག་ཡ་ལ་རྐྱེན་མི་འདྲ་བ་མང་པོ་ཡོད་རེད། ཁ་ལག་གི་ཐོག་ནས་རླུང་ན་ཚ་ལམ་སང་འཕེལ་འགྲོ་ཡ། སྤྱོད་ལམ་གི་ཐོག་ནས་རླུང་ན་ཚ་ལམ་སང་འཕེལ་འགྲོ་ཡ། དེ་མ་ཡིན་པ། སྐད་ཆ་མི་ཉན་པ་དང་སེམས་ཁམས་སྐྱིད་པོ་མེད་པ་དང་། དེ་འདྲའི་གི་གནས་སྟངས་དབང་གིས་ཡང་རླུང་ལམ་སང་འཕེལ་འགྲོ་ཡ། ད་རླུང་ན་ཚ་ན་ཡ་རྒྱུ་རྐྱེན་མང་པོ་ཡོད། ང་ཚོ་སྤྱི་ཚོགས་ནང་བལྟས་པ་ཡིན་ན། ཁ་ལག་ཟ་སྟངས་ཤིག་འགྲིག་མ་སོང་། རྦད་དེ་གྲི་གུ་ནི་འུར་སྒྲ་གྲགས་འདུག་འབུད་གི་འདུག་ཟེར་ཡ་འདྲ་ཞིག་ཟང་ཟིང་ལ་ཆགས་འདུག་ཟེར། འོ་སྐད་ཆ་དེ་གོ་ནས་སོ་དེ་ག་ཚོད་མཚན་མཚན་ནག་གཉིད་ཁུག་མ་སོང་ཟེར་ཡ་སོང་། འོ་དེ་ཆ་ཚང་ག་རེ་རེད་ཟེར་ན་རླུང་བཀྱག་གི་ཡོད་རེད། ཨ་ནི་ཁ་སང་གཅིག་གཅིག་དོན་དག་མ་འདྲ་རླུང་ཞེ་པོ་ལངས་སོང་། དེ་ནས་སོ་དེ་སྐྱིད་པོ་ཆུང་དུ་བྱུང་མ་སོང་ཟེར་ཡ། རླུང་ཟེར་ཡ་དེ་འཇིག་རྟེན་གྱི་གནས་ལུགས་ལོངས་སྤྱོད་ཡོངས་སུ་རྫོགས་པ་རླུང་གིས་བྱས་པ་ཡིན་ཟེར། རྗེ་མི་ལ་རས་པས་གསུངས་འདུག་འཁོར་འདས་ཐམས་ཅད་རླུང་གིས་བྱས་པ་ཡིན། དེ་ལ་ལེགས་ཉེས་གཉིས་ཆ་ཡོད། བྱས་ཙང་དེ་འདྲ་ཡིན་དུས་ད་གང་ལྟར་རྒྱུ་ག་རེ་ཟེར་ན་ང་གསོ་བ་རིག་པའི་གཞུང་ནང་བཤད་བསྡད་ཡ་འགྲིག་གི་འདུག་ཨ་ནི་གཏམ་རྒྱུད་གཞན་དག་ནང་བཤད་བསྡད་གི་གཟའ་ནད་ཟེར་དེ་གི་རྐྱེན་བྱས་པའི་ཆ་ནས་འབྲས་བུ་མིང་བཏགས་ནས་གཟའ་ནད་ཟེར། ད་དྲི་རྐྱེན་ཟེར་དེ་ད་དངོས་གནས་ཐ་སྙད་དུ་འཇུག་གི་ཡོད་ད། དྲི་རྐྱེན་ཟེར་ལབ་ཡོད་དེ་ག་རེ་ཟེར་ན། རྩ་ཁའོ། རྩ་ནང་གཉིས་དེ་ཁྲག་རྒྱུག་ས་དེ་ད་རླུང་རྒྱུག་ས་གཉིས་ཡོད་པ། དེ་ཉམས་རྒུད་དུ་སོང་། བྲིས་པ། འགྲིབ་ལ། འགྲིལ་བ། འོ་དེ་ཐ་སྙད་ཆ་ཚང་རྒྱག་ཆོག་གང་ལྟར་ཉམས་ཆག་འགྲོ་བ་དང་། དེ་ཉམས་ཆག་ཕྱིན་པ་ལ་བརྟེན་ནས་རྩ་དེ་དང་འབྲེལ་བ་ཡོད་པའི་དབང་པོའི་བྱ་བ་ཉམས་པ། དབང་པོའི་བྱ་བ་ཉམས་པ། དབང་པོ་བེད་མེད་ཆགས་པ། ཡན་ལག་བེད་མེད་ཆགས་པ། འོ་གནས་སྟངས་མང་པོ་ཞིག་ཡོང་གི་འདུག་བ། དེ་ཡིན་དུས་ལ་དེ་འདྲའི་གནས་སྟངས་མང་པོ་ཞིག་ལ་བརྟེན་ཡོང་དུས་ང་གསོ་བ་རིག་པའི་གཞུང་ནང་བཤད་དེ་དེ་གཟའ་ཟེར་ཡས་དེ་རྒྱུ་མིང་རྐྱེན་མིང་འབྲས་ལ་བཏགས་པ་ཟེར་ན་འགྲིག་གི། རྒྱུ་མིང་འབྲས་ལ་བཏགས་པ་ད་ང་ཚོ་རྒྱུ་ལས་རྒྱུ་དེ་ལ་རྐྱེན་ཞིག་དང་རྒྱུ་དངོས་གནས་གཉིས་བཞག་དགོས་རེད། ད་ལྟ་རྐྱེན་བཞག་དགོས་པ་དེ་ལ་དེ་བྱས། ཡིན་ནའང་ད་ང་གསོ་བ་རིག་པའི་གཞུང་ནང་ཁྱབ་ཆེ་བ་ཞིག་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་རྩ་ཁ་གི་བྱེད་ལས་ཉམས་ནས་ནི་དྲི་རྐྱེན་ཆགས་ཡ། ཁྲག་རྩ་གི་བྱེད་ལས་ཉམས་ནས་དྲི་རྐྱེན་ཆགས་ཡ། ཁྲག་རྩ་འགག་ནས་ཞིག་དྲི་རྐྱེན་ཆགས་ཡ། ཨ་ནི་ད་དེ་འདྲའི་གི་གནས་སྟངས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་ཡོངས་རྫོགས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དྲི་ཆགས་ཀྱི་ཡོད་རེད། དྲི་རྐྱེན་ཆགས་ཀྱི་ཡོད་རེད། ཨ་ནི་གཟའ་དྲི་ཆགས་ཀྱི་ཡོད་རེད། གཟའ་ནད་ཆགས་ཀྱི་ཡོད་རེད།